ནིང་ཕྱི་ཟླ་དྲུག་པའི་ནང་ལ་ང་ཚོ་བོད་སྐད་ཝ་ཤིང་ཊོན་ཌི་སི་ཚོགས་ཐུབ་པ་རེད། སྐབས་དེ་དུས་ཙམ་པ་བྱ་དགའ་མི་ལོ་སྤྱི་འཐུས་གཉིས་ཀས་བོད་སྐད་དོན་གཅོད་མཉམ་དུ། ད་འགན་གཙོ་བོ་དེ་དོན་གཅོད་འཁྱེར་དགོས་པ་རེད། དེའི་སྒང་ལ་ཁོང་རྣམ་པ་གཉིས་བོད་སྐད་ཕལ་ཆེར་མཉམ་རུབ་གནང་ནས་ང་ཚོ་སྐབས་དེ་དུས་ཙམ་པ་ལ་སྔོན་ལ་ང་ཚོ་ཐབས་ཇུས་སྒྲིག་པ་ནང་བཞིན་བྱས་ནས་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གནས་བབ་ཀྱི་ཉན་ཞིབ་དང་པོ་དེ་ང་ཚོ་གྲོས་ཚོགས་ལ་བྱེད་ཐུབ་པ་རེད། དེ་ཐུགས་སྣང་ག་ཚོད་གནང་མཁན་བྱུང་ཡོད་མེད་མི་ཤེས། ཡིན་ནའི་འདི་ང་ཚོ་གྲུབ་འབྲས་ཅིག་ལ་བརྩི་གི་ཡོད། ད་ལན་གྲོས་ཚོགས་ཀྱི་དེབ་ཐེར་ནང་འཁོད་བསྡད་ད་དེ། ད་འདི་ལ་བསྟུན་ནས་ད་ལྟ་སྐུ་ངོ་དོན་གཅོད་ཀྱིས་དེ་ངོ་སྤྲོད་གནང་བའི་སྐབས་ལ་གསུངས་པ་ནང་བཞིན་བྱས་ནས་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་ད་ཁྲིམས་རང་ཅིག་གཏན་འབེབས་བྱེད་ཐུབ་པ་ཡིན་ན་བོད་ཀྱི་ལོ་རྒྱུས་གནས་བབ་ཀྱི་ཐོག་ནས་རང་བཙན་ཡིན་པ་དང་། བོད་ཀྱི་དཀའ་རྙོག་འདི་བོད་རྒྱའི་དཀའ་རྙོག་འདི་ད་དུང་སེལ་ཚར་མེད་པའི་དཀའ་རྙོག་ཅིག་ལ་ཡ་ངོས་འཛིན་ཡོང་ཡ། ཐབས་ཤེས་འདི་གཉིས་ཀྱི་བརྒྱུད་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་འཛམ་བུ་གླིང་ནང་ལོགས་ལ་བོད་ཀྱི་ལོ་རྒྱུས་ཀྱིས་མཚོན་པའི་བོད་ནང་ལོགས་ཀྱི་གནས་སྟངས་ལ་ལོ་རྒྱུས་ག་ཚོད་འཁྱོག་བཤད་བྱེད་ཀྱི་ཡོད་པ་དེ་ལ་ཨ་རིའི་གཞུང་གདོང་ལེན་བྱེད་དགོས་ཡ། དེ་འདྲའི་གཅིག་གི་སྒང་ལ་ད་ལྟ་ང་ཚོ་འབད་བརྩོན་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་ཁྲིམས་དེ་གཏན་འབེབས་བྱེད་རྒྱུ་རེད། ད་ཁ་སང་ང་ཚོ་རེ་བ་ལ་ཁ་སང་དེ་སྔོན་རྩིས་གཏན་འབེབས་མ་བྱེད་སྔོན་ནས་ཕྱི་ཟླ་11གི་ཚེས་17བར་སྔོན་ལ་ཡ་ཨ་ནི་སྔོན་རྩིས་གཏན་འབེབས་དེ་སྐབས་དེ་ང་ཚོ་ཁྲིམས་འཆར་དེ་ཡ་གཅིག་འགྲོ་ཐུབ་ན་ཟེར་ནས་བང་འདྲ་བོ་དེ་ཆ་ཚང་ཅིག་བསྒྲིགས་ཚར་བ་རེད། ཡིན་པ་ཡིན་ནའི་ད་ཕ་གི་ཨ་རིའི་གི་ནང་ལོགས་ལ་ཆབ་སྲིད་ཀྱི་གནས་སྟངས་ཀྱི་དབང་གིས་ཁ་སང་དེ་འགྲོ་མ་ཐུབ་པ་རེད། ད་ད་ལྟ་གུང་སེང་། Thanksgiving གི་ཐུགས་རྗེ་ཆེ་ཞུ་གི་གུང་སེང་དེ་ཚར་བ་དང་། ཨ་ནི་དེའི་ལས་རིམ་ནང་ལོགས་ལ་ཡ་བཅུག་ཡས་ཀྱི་བང་འདྲ་བོ་ཞིག་བསྒྲིགས་བསྡད་ཤག་ཨ་ནི་ཁྱེད་རང་ཚོ་ས་གནས་ངོས་ནས་ལོ་རྟག་པར་རེ་ཞིག་ད་ལྟ་ང་ཚོ་ཕ་གི་ཝ་ཤིང་ཊོན་ཌི་སི་ལ་ཡ་ཞུ་གཏུག་ལས་འགུལ་ནང་ལ་མཉམ་ཞུགས་གནང་གི་ཡོད་རེད། དེ་ནས་ཕེབས་ཀྱི་ཡོད་རེད། ཨ་ནི་ད་ལྟ་ང་ཚོ་གཞོན་སྐྱེས་ཀྱི་འགོ་ཁྲིད་ཀྱི་ཟབ་སྦྱོང་ཚོ་ནང་ལོགས་ལ་རྡ་རམ་ས་ལ་ལ་རྒྱལ་སྤྱིའི་གཞོན་སྐྱེས་ཀྱི་ཚོགས་འདུ་ནང་ལོགས་ལ་དེ་ནས་སྐུ་ཚབ་གཉིས་ཕེབས་ཡོད་རེད། ཨ་ནི་ད་ལྟ་དེའི་འཁྲབ་སྟོན་ནང་ལོགས་ལ་ཁོ་རང་འགན་བཞེས་གནང་གི་འདུག་དེ་ཚོ་ཐོག་ལ་ཆོས་བཟང་ལགས་རེད་པས། འོ་འདུག་བྱས་བྱས་ཁོ་རང་འགན་ཡག་པོ་ཞེ་དྲག་བཞེས་ནས་འོ་འདུག་ཁོ་རང་ཚོ་འདུག་བྱས་ནས་ཡིན་དུས་ཙམ་པ་ལ་ད་ལྟ་དེའི་ཁྱེད་རང་ཚོའི་ས་གནས་ཀྱི་གྲོས་ཚོགས་འཐུས་མི་ཨི་ལ་ཨོ་མར་དང་། ཨ་ནི་སྙིང་རྗེ་ཕ་གི་བེ་ཊི་མེ་ཀ་ལམ་ག་དུས་ནས་ཡོད་རེད། བེ་ཊི་སྙིང་རྗེ་རྡ་རམ་ས་ལ་ལ་ཕེབས་ཡོད་རེད། ཁ་སང་ང་ཚོ་ཕ་གི་རྒྱལ་བ་རིན་པོ་ཆེ་ནོ་བེལ་ཞི་བདེ་ག་ས་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་དེ་སྐབས་ལ་ང་རང་ག་དུས་ཡིན་ནའི་ཕེབས་ཡོད་འགྲོ་ཞེས་དེ་ཚོ་ཡང་ང་ཚོ་རྒྱབ་སྐྱོར་ཡོད་ཤག་འགྲོ་བྱས་བྱས་བསྡད་མ་བསྡད་པ་བྱས་བྱས་སྐབས་རེ་སྐབས་རེ་ཁོ་ཚོར་ཐུགས་རྗེ་ཆེ་ཞུ་ཡ་དང་ཕར་མཇལ་འཕྲད་ཞུས་བྱས། འདི་ཚོ་སྐོར་ལ་ཡང་ད་ལྟ་ཨོ་མར་ཨི་ལ་ག་ཚོད་ཡང་གནས་སྟངས་ག་འདྲ་ཡོད་མེད་ངས་མི་ཤེས། དེ་ཚོ་ལས་ང་ཚོ་དེ་འོས་བླུག་མཁན་ཡིན་པའི་ཆ་ནས་མོ་རང་རྩ་ལ་བཅར་ནས་ད་གིན་ངས་སྐུ་ངོ་སྤྱི་འཐུས་སྐད་ཆ་དྲིས་པ་ཡིན། ཁོ་རང་ང་ཚོ་དེ་བར་ཕེབས་ཡ་དེ་འདྲ་བྱུང་ཡོད་རེད་བྱུང་ཡོད་མ་རེད། དེ་འདྲ་བྱུང་མེད་པ་ཡིན་ན་དེ་གདན་འདྲེན་ཞུས་དང་། ད་འོས་བསྡུ་སླེབས་རན་འགྲོ་ཡོད་རེད། ཆབ་སྲིད་ཀྱི་མི་ལབ་ན་འདི་ལ་མི་རེ་རེའི་གདོང་པ་མཐོང་དུས་ཁོང་ཚོས་འུར་མཐོང་གི་ཡོད་རེད་མ་གཏོགས་གཞན་པ་གང་མཐོང་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་བོད་པ་མང་པོ་འདི་ག་ཚོད་མཉམ་དུ་འཛོམས་ཡོང་བ་ཡིན་ན་ཨོ་ད་དེ་བོད་འུར་མང་པོ་རེད་ཤག་བསམ་བྱས། རང་བོད་དོན་སྐོར་འགྲེལ་བཤད་རྒྱག་པ་འདྲ་བོ་བྱེད་པ་ཡིན་ནའི་བོད་པ་མང་ཡོད་ས་ལ་ང་ཚོ་དེ་ག་དུས་ནས་བེད་སྤྱོད་བཏང་དགོས་པ་རེད་ད། རེད་བ། ཁ་སང་ང་ཨོ་ཊ་ཝ་ཡོད་པའི་སྐབས་དེ་ང་ཚོ་ད་ཁ་སང་གྲོས་ཚོགས་འཐུས་མི་32ཅིག་དེ་ནང་བློན་ཆེན་བཞི་ཞིག་མཇལ་བ་རེད། ཉི་མ་གཉིས་ནང་ལ། དེ་ནང་ཨོ་ཊ་ཝ་གྲོས་ཚོགས་འཐུས་མི་དེ་གའི་མི་ཨོ་ཊ་ཝ་ལ་བོད་པ་ཡོད་ཤེས་ཀྱི་མི་འདུག་ང་ཚོ་ཕྲུ་གུ་དང་ཚང་མ་བསྡོམས་ནས་110མ་གཏོགས་ཡོད་མ་རེད་ཨོ་ཊ་ཝ་ལ། ཡིན་ནའི་མོ་རང་ཨ་མ་བོད་པ་དེ་ག་ཞིག་ཡོད་རེད་པས། ང་ཐུག་ག་འགྲོ་གི་ཡིན། གོ་སྐབས་བཟོ་རོགས་བྱེད་ཟེར་ལབ་ཀྱི་འདུག་བ། དེ་ཡིན་ཙང་ད་ཁྱེད་རང་ཚོ་དེ་ལ་ད་ལྟ་འདི་ལས་མི་འབོར་ཆེ་བ་རེད། དེ་ཡིན་དུས་ཙང་དེ་ངེས་པར་དུ་བེད་སྤྱོད་བཏང་དགོས། ཨ་མི་རི་ཀ་དེ་བ་ལ་རྒྱ་གར་དང་མ་འདྲ་བའི་ཁེ་ཕན་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། འོས་བླུག་མཁན་གྱི་མི་བྱེ་བྲག་གཅིག་གིས་བསམ་ཚུལ་བཏོན་པ་ཡིན་ནའི་རེད། དེ་གི་བདེ་བ་སྡུག་བསྔལ་འདྲ་བོ་ཕྱིན་པ་ཡིན་ནའི་ཁོ་ཚོ་དོ་སྣང་ཞེ་པོ་བྱེད་ཀྱི་འདུག་ལས་ཁུངས་ཚོས་ཀྱི། དེའི་ཁེ་ཕན་དེ་བླང་དགོས་ཡ་དེ་ང་ཚོ་གལ་ཆེན་པོ་རེད། ད་ལྟ་བར་དུ་ཁྱེད་རང་ཚོས་འབད་བརྩོན་གནང་ཡོད་རེད། མ་འོངས་པ་ད་དེ་ཁོ་ཡང་སེན་པོལ་དང་མི་ནེ་པོ་ལིས་གཅིག་པུ་གི་གཡས་གཡོན་མ་ཡིན་པ་བྱས་བྱས་ད་དུང་ཉེ་འཁོར་གྱི་གྲོས་ཚོགས་འཐུས་མི་ཚོ་ལ་འབྲེལ་བ་བྱེད་ཐུབ་པ་འདྲ་བོ་བྱིན་པ་ཡིན་ན། ལྷག་པར་དུ་གྲོས་ཚོགས་ཨ་མི་རི་ཀ་འདྲ་བོ་བྱས་ན་སྟབས་བདེ་པོ་འདུག་ལས་ཀ་བྱེད་ཡ་ལ། ཁོ་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ཚོགས་ཆུང་རེད། གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ཚོགས་ཆུང་ནང་ལ་ཡོད་མཁན་གྱི་གྲོས་ཚོགས་འཐུས་མི་དེ་ག་དེ་མང་ཆེ་བ་ཞིག་ང་ཚོ་འབྲེལ་བ་བྱེད་ཐུབ་པ་ཡིན་ན། ཕྱི་འབྲེལ་ཚོགས་ཆུང་གི་ཚོགས་མི་ཚོ་རྒྱབ་སྐྱོར་ཡོད་པ་ཡིན་ན་གྲོས་ཚོགས་འཐུས་མི་གཞན་པ་ཚོ་དཀའ་ངལ་ཡོད་མ་རེད། ད་ཁེ་ན་ཌ་འདྲ་བོ་བྱས་ན་གྲོས་ཚོགས་ལམ་ལུགས་ཀྱི་གཞུང་བྱེད་དུས་ཙམ་པ་ལ་ཡང་འདི་ལ་འབད་བརྩོན་བྱེད་སྟངས་མ་འདྲ་ཞིག་བྱེད་དགོས། དེ་ལ་སྲིད་འཛིན་གྱི་ལམ་ལུགས་ཅིག་ཡིན་པའི་སོང་ཙང་ཡང་ཁོ་འབད་བརྩོན་བྱེད་སྟངས་དེ་ང་ཚོ་སྟབས་བདེ་ཡག་འདྲ་ཞིག་འདུག་ཨ་ནི་ཆབ་སྲིད་ཚོགས་པ་དེ་གཉིས་མ་གཏོགས་མེད་པ་བྱས། ལུང་པ་གཞན་པ་ལ་ད་ཆབ་སྲིད་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཡང་དེ་ཚོ་ལ་མང་པོ་ཞེ་པོ་ཅིག་བསྟུན་ནས་འགྲོ་དགོས་པ་རེད། དེ་ཡིན་དུས་ཙམ་པ་ དེ་འདྲའི་གི་ཐོག་ལ་ཡ་ད་ག་ད་ང་ཚོས་འབད་བརྩོན་འདྲ་བོ་ཅིག་བྱས་ནས་འགྲོ་བསྡད་པ་རེད། ཨ་ནི་ཨ་མི་རི་ཀའི་ནང་ལོགས་ལ་ཁྲིམས་དེ་གཏན་འབེབས་བྱེད་ཐུབ་པ་ཡིན་ན། ད་ལྟ་ཁེ་ན་ཌ་ལ་ང་ཚོ་ཕྱིན་པའི་སྐབས་ལ་ཨ་མི་རི་ཀ་ཁྲིམས་དེ་གཏན་འབེབས་བྱས་ཚར་བའི་རྗེས་ལ་ཁེ་ན་ཌ་ནང་ལོགས་ལ་ད་ག་རང་ཤུགས་རྒྱག་རོགས་བྱེད་ཟེར་ང་ཚོ་འབོད་སྐུལ་ཞུ་བསྡད་ཀྱི་ཡོད། ཨ་ནི་ཁེ་ན་ཌ་ལ་འདུག་སེ་གཏན་འབེབས་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ཕར་ཡོ་རོབ་ནང་ལོགས་ལ་འབད་བརྩོན་བྱེད་ཡ་ལ་ཞེ་པོ་ཅིག་གི་ཕན་ཐོགས་ཡོང་གི་འདུག་འོ་དེ་འདྲས་ཀྱི་གནས་སྟངས་རེད། དེ་ཡིན་དུས་ད་ད་ལྟ་བར་དུ་ང་སྲིད་སྐྱོང་འགན་འཁྱེར་བའི་མིང་ཐོག་ནས་སྤྱི་བཏང་གི་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རིགས་ཚོགས་པ་ཚོ་ཐུག་ཡས་གཅིག་རེད། ད་ཤར་ནས་ཚུར་བརྩིས་པ་འདྲ་བོ་བྱས་ན་འདས་པའི་ལོ་གཉིས་ཕྱེད་ཀ་ནང་ལོགས་ལ་ཇ་པན་ནས་ཕྱིན་པ་ཡིན། ནིའུ་ཛི་ལན། ཨོ་སི་ཀྲེ་ལི་ཡ། ད་བལ་ཡུལ་ལ་ནི་ང་འགྲོ་ས་ཡོད་མ་རེད། རྒྱ་གར་ནང་ལོགས་ག་ཚོད་ཐུབ་ཐུབ་ཕྱིན་པ་རེད། ད་ཡོ་རོབ་ནང་ལོགས་ལ་ཡ་དབྱིན་ཇིའི་ལུང་པ། ཌེན་མཱག་ནོར་ཝེ། སུའི་ཌེན། སྦེལ་ཇམ། ཇར་མ་ནི། ཅེག་ཨི་ཊ་ལི། སུའི་ཙི་ལན། ད་འདི་ཚོ་མང་ཆེ་ཕྱིན་ཚར་བ་རེད། དེ་ཡིན་དུས་ད་ལྟ་བྱང་ཨ་མི་རི་ཀ་ནང་ད་ཨ་མི་རི་ཀ་ནང་ལོགས་ལ་ཐེངས་མ་བཞི་སླེབས་ཚར་བ་ཡིན། དེ་གའི་ཨ་རིའི་དོན་གཅོད་རེད། ད་ནང་བཞིན་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་ཀ་ཟུང་དུ་འབྲེལ་ནས་མཉམ་རུབ་ཀྱི་ནུས་པ་བཏོན་ནས་བྱས་པ་ཡིན་ན་ཁོ་རང་བཞིན་གྱིས་འགྲིག་གི་མི་འདུག་ག་དོན་གཅོད་དོན་གཅོད་གཅིག་ཡིན་མདོག་མདོག་བྱས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཅིག་ཡིན་མདོག་མདོག་བྱས་པ་ཡིན་ན་ང་ཚོ་མི་ཉུང་ཉུང་རེད། མིའི་གི་ནུས་པ་ཡང་ཞན་པོ་རེད། དཔལ་འབྱོར་གྱི་ནུས་པ་ཡང་ཞན་པོ་རེད། དེ་འདྲའི་གཅིག་གི་ཐོག་ནས་སོ་སོ་སོ་ཞེ་པོ་ཅིག་ཡིན་མདོག་མདོག་བྱས་བསྡད་པ་ཡིན་ན་ང་ཚོ་ནུས་པ་ཐོན་ཐུབ་ཀྱི་མི་འདུག་དེ་ཡིན་དུས་ད་ལྟ་འདྲ་པོ་བྱས་པ་ཡིན་ན་དོན་གཅོད་རྣམ་རྒྱལ་ལགས་སྐབས་དང་ICT་གི་འགན་འཁྱེར་མཁན་བསྟན་ཆོས་ལགས། བུ་ཆུང་ལགས་ཁོང་ཚོས་ཚང་མ་ལོ་མཉམ་དུ་བྱས་རྗེས་ནུས་པ་བཏོན་གྱི་ཡོད་རེད། རི་ཆར་གྷེར་འདྲ་བོ་ཞིག་ཆ་བཞག་གི་ཡིན་ནའི། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོའི་མིང་འཁྱེར་བའི་ཐོག་ནས་རེད། ཨ་ནི་རྒྱལ་བ་རིན་པོ་ཆེར་དད་པ་དམ་ཚིག་དཔེ་མི་སྲིད་ཡག་པོ་ཡོད་རེད། ང་ཐེངས་བཞི་ད་ལྟ་སྲིད་སྐྱོང་འགན་འཁྱེར་ནས་བསྡད་སླེབས་པར་ཐེངས་གཅིག་ད་ཁོ་རང་ཀོ་བིད་ཐེངས་མ་བཞི་ལྔ་ཅིག་ན་བ་རེད། ལོའི་བབ་ཀྱི་ཡིན་ན་གནས་སྟངས་ཀྱི་ཐོག་ནས་རེད། དེའི་སྐབས་ཐེངས་མ་གཅིག་དེ་སྔོན་དེ་ལ་ཁོ་རང་དངོས་སུ་ཕེབས་ཐུབ་ཡོད་མ་རེད། ཡིན་ནའི་དྲ་རྒྱའི་བརྒྱུད་ནས་མཉམ་ཞུགས་བྱས་པ་རེད། ན་གིན་ན་གིན་ལ། འདུག་བྱས་ནས་མཉམ་ཞུགས་བྱས་པ་དེ་ཆ་ཚང་གཅིག་ཁོ་ག་དུས་ཡིན་ནའི་མཉམ་རུབ་བྱས་བྱས། ཕ་གིའི་གཅིག་གྲོས་ཚོགས་གོང་མ་ཡིན་ནའི་རེད། གྲོས་ཚོགས་འོག་མ་ཡིན་ནའི་རེད། ཕྱི་སྲིད་ལས་ཁུངས་ཡིན་ནའི་རེད། ཚང་མ་ལ་ང་ཚོ་མཉམ་དུ་བྱས་ནས་ཕྱིན་ནས་ནུས་པ་བཏོན་ཡོང་དུས་ཚང་མ་ཡང་ཁོ་ཏོག་ཙམ་འདྲ་གི་མི་འདུག་བ། འོ་འདི་འདྲའི་བྱས་བྱས་ཧ་རུ་བུ་རུ་བྱས་བྱས་ད་ལྟ་ཨ་རིའི་ནང་འདྲ་བོ་ཕྱིན་པ་ཡིན་ན་ཆབ་སྲིད་ཀྱི་ལས་འགུལ་འདྲ་བོ་འདུག་བྱས་ནས་སྤེལ་བསྡད་ཀྱི་ཡོད་རེད། ད་ང་ཚོའི་གི་གནས་སྟངས་འདི་གའི་ཚང་མ་ལོ་ང་ཚོའི་གི་འདོད་པ་ཡོད་པ་ནང་བཞིན་ཅིག་ཡོང་ཡ་མ་རེད། བྱས་ཙང་ངས་ལབ་དགོས། རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་དགོས་རེད་དེ། ཡིན་ནའི་རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་པའི་སྐབས་ལ་ང་ཚོ་དངོས་ཡོད་གནས་ཚུལ་གཅིག་དེ་ག་རེ་ཤེས་དགོས་རེད་ཟེར་ན། རྒྱལ་ཁབ་འདི་གི་སོ་སོའི་ཁེ་ཕན་དེ་སྒང་ལ་བཞག་གི་རེད་མ་གཏོགས་གཅིག་གི་སོ་སོའི་ཁེ་ཕན་དེ་ཕར་ཞིག་བཞག་བྱས་བོད་ཀྱི་ཁེ་ཕན་ཚུར་བླང་གི་རེད་པས་ཟེར་ན་དེ་ང་ཚོ་ནོར་འཁྲུལ་རེད་ད། ཡིན་ནའི་གོ་སྐབས་བཟང་ཤོས་དེ་ག་རེ་རེད་ཟེར་ན་རྒྱལ་ཁབ་འདིའི་ཁེ་ཕན་དང་ཨ་ནི་བོད་ཀྱི་ཁེ་ཕན་གཉིས་མཐུན་པ་ཡིན་ན། ཨ་ནི་གྲུབ་འབྲས་ཆེ་ཡ་ཐོན་ཡ་གི་རེ་བ་བྱེད་དགོས། ད་ལྟའི་དུས་ཚོད་འདི་ལ་ཆ་100%་མཐུན་གྱི་ཡོད་མེད་ལ་མ་ལྟོས་པའི་གི་ང་ཚོ་ཁ་ཕྱོགས་གཅིག་པ་ཞིག་སྒང་ལ་འགྲོ་གི་ཡོད་རེད། དེ་ཡིན་དུས་ཚང་མ་གོ་སྐབས་བཟང་པོ་ཅིག་ཡོད་བསྡད་པ་རེད། ཨ་ནི་ད་ལྟའི་ཁྲིམས་འཆར་འདི་ཡའི་གྲུབ་འབྲས་ཐོན་ཡ་གི་ཆེད་དུ་ང་ཚོ་ཚང་མ་ལོ་བོད་པ་ཡོད་སའི་མངའ་སྡེ་ཚང་མ་ལོ་འབད་བརྩོན་བྱས་པ་ཡིན་ན། གྲོས་ཚོགས་འཐུས་མི་གང་མང་མང་ཅིག་གིས་རྒྱབ་སྐྱོར་བྱས་པ་ཡིན་ན། ད་ལྟའི་གནས་སྟངས་ལ་ཁ་སང་ང་ཚོ་ཉི་མ་ལྔ་ཅིག་ད་ལྟ་སྐུ་ངོ་གསུངས་པ་ནང་བཞིན་བྱས་ཕྱི་ཟླ་10པའི་ཏ་རིག་16ནས་བྱས་20བར་དུ་ཉི་མ་བཞི་ལྔ་ཅིག་ཕ་གིའི་ཝ་ཤིང་ཊོན་ཌི་སི་ལ་རྒྱུག་དགོས་རེད། དེ་རྒྱུག་ནི་ད་ད་ལྟ་ང་ཚོ་ཁྲིམས་འཆར་དེ་སྒང་ལ་ཡ་ནུས་པ་འདྲ་བོ་ཅིག་ཕར་ཚུར་རེ་བལྟས་ཤིག་ཡ། བི་རྒྱ་རེ་རྒྱབ་བྱས་ཡ་དེ་ཚོ་འགྲོ་ཐུབ་ཡ་གི་གནས་སྟངས་ཅིག་སྒང་ལ་སླེབས་བསྡད་ཡོད་རེད། གཏན་འབེབས་བྱེད་ཡ་ལ་ང་ཚོ་དཀའ་ངལ་ཞེ་དྲག་འཕྲད་ཀྱི་མ་རེད་བསམ་གྱི་འདུག་ང་ཚོ་ཕྱི་སྲིད་ལས་ཁུངས་ཀྱི་བསམ་ཚུལ་ཡོད་པ་དེ་གའི་ཚང་མ་ལ་ང་ཚོས་སྐད་བཤད་ཚར་བ་རེད། གྲོས་ཚོགས་གོང་འོག་གཉིས་ཀ་ནང་ལོགས་ལ་གྲོས་ཚོགས་གོང་མའི་ནང་ལོགས་ལ་ཡིན་པ་ཡིན་ན་སེ་ནེ་ཊར་ཊོཌ་ཡང་དང་མཱག་ལི་གཉིས་འཁྱེར་གྱི་ཡོད་རེད། ཁ་སང་ང་ཚོ་ཐིག་པའི་སྐབས་ལ་ཕྱིན་པའི་སྐབས་སེ་ནེ་ཊར་ཁུན་སི་དང་ཁོ་ཚོ་ཁ་ཤས་ཅིག་ཕལ་ཆེར་སེ་ནེ་ཊར་ལྔ་ཞིག་གིས་འདི་སྒང་ལ་ཡང་ཐད་ཀར་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཨ་ནི་གཞན་པ་ཚོ་དགག་པ་མ་བྱས་པ་ཡིན་ན་ང་ཚོ་འདི་འགྲོ་ཡ་ལ་དཀའ་ངལ་ཡོད་མ་རེད། གྲོས་ཚོགས་གོང་མའི་ནང་ལོགས་ལ། གྲོས་ཚོགས་འོག་མའི་ནང་ལ་འདྲ་བོ་ཕྱིན་པ་ཡིན་ན་ད་རེ་པི་རི་སེན་ཊེ་ཊིབ་མེ་ཀོལ་འདི་ང་ཚོ་ཕྱི་འབྲེལ་ཚོགས་ཆུང་ཚོགས་གཙོ་རེད། ཨ་ནི་དེ་གི་ད་ལྟ་དམངས་གཙོ་ཚོགས་པའི་ངོས་ནས་འགོ་ཁྲིད་འདི་མིག་ཆགས་བསྡད་ཀྱི་ཡོད་རེད། མིག་ཁོ་རང་བསམ་ཚུལ་ཏིས་ཡོད་པ་དེ་ཕལ་ཆེར་ད་ང་ཚོ་སེལ་ཚར་ཡག་རེ་བ་ཞུ་གི་ཡོད། ཨ་ནི་དེའི་སྒང་ལ་གྲོས་ཚོགས་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་པེ་ལོ་སི་དང་ཇིམ་མེག་གྷ་ཝན་དང་ད་ལྟ་མེག་ཁ་ལམ་ཁོང་ཚོ་གྲངས་ཀ་དེ་ཁ་སང་ང་ཚོ་ད་མེག་ཁ་ལམ་ང་ཚོ་དེ་ཟུར་ཚོགས་དེ་ལ་སྐབས་ལ་མེད། ཡིན་ནའི་ནེན་སི་པེ་ལོ་སི་དང་ང་ཚོ་སྐད་བཤད་བྱས་ད་ཚང་མ་ལོ་ཡ་ཅིག་མཉམ་དུ་འགྲོ་ཐུབ་ཡ་ག་ད་100%ཚང་མ་རྒྱབ་སྐྱོར་བྱེད་མིན་ལ་མ་ལྟོས་པའི་གི་ ཁྲིམས་འཆར་དེ་གཏན་འབེབས་བྱེད་ཐུབ་ཡས་ཀྱི་ལམ་ཁ་ཅིག་སྒང་ལ་ང་ཚོས་རེ་བ་རྒྱབ་ཀྱི་ཡོད། ད་ཡིན་ན་ཡང་འགོག་རྐྱེན་དེ་འཕྲད་མ་སྲིད་པ་མ་རེད་བ། རྒྱ་ནག་ངོས་ནས་ཐབས་ཤེས་བྱེད་ཀྱི་རེད། གཞན་པ་ངོས་ནས་འདི་འགྲོ་མ་ཐུབ་ཡས་ཀྱི་འབད་བརྩོན་དེ་འདྲ་བྱེད་མ་སྲིད་པ་མ་རེད། ཡིན་ནའི་ང་ཚོ་ངོས་ནས་ལྷག་བསམ་རྣམ་དག་གི་ཤུགས་རྒྱབ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། འོ་འདི་འདྲ་ཅིག་ཡོང་ཡག་གི་རེ་བ་འདྲ་བོ་ཅིག་འདུག་བསམ་ས་འདུག་ཨ་ནི་ཁེ་ན་ཌ་ལ་ཆ་བཞག་གི་ཡིན་ནའི་ད་ལན་དེ་ཡོང་ཡ་དེ་ཧེ་ལི་ཧྥེག་སི་ལ་ཕྱིན་པ་རེད། ཧེ་ལི་ཧྥེག་སི་དེ་བདེ་འཇགས་ཀྱི་ཚོགས་འདུ་རེད། ང་ཏོག་ཙམ་ང་རང་བསམ་བློ་བཏང་སྟངས་ཐོག་ནས་ལོ་གཅིག་ནང་ལོགས་ལ་དུས་ཚོད་གཅིག་པ་གཅིག་རྐྱང་གཅིག་ལ་ཚོགས་འདུ་གཅིག་ལ་ཡིན་གཅིག་མིན་གཅིག་འགྲོ་དགོས་ཡ་དེ་ང་ཏོག་ཙམ་དཀའ་ངལ་མཐོང་གི་ཡོད། དེ་ང་ཚོ་ང་རང་ཚོ་དུས་ཚོད་སྒྲིག་ཡ་ལ་རང་དབང་མེད་དེ་ངས་སུ་རེད་ཅིག་དེ་ཡིན་དུས་ཙམ་པ་ལ་ད་དེང་ཚོགས་འདུ་དེ་འདྲས་དེ་བདེ་འཇགས་ཀྱི་ཚོགས་འདུ་རེད། ད་དེ་འདྲས་ལ་ང་བཅར་མ་དགོས་བྱས་བྱས། ང་ཚོ་བདེ་འཇགས་དེ་ང་རང་ཚོ་འབྲེལ་བ་ཡོད་པ་དེ་བདེ་སྲུང་རེད། བདེ་སྲུང་བཀའ་བློན་ཅིག་ཕེབས་ཐུབ་ན་བསམ་ནས་ན་ནིང་བདེ་སྲུང་བཀའ་བློན་ཕེབས་ཡ་བྱས་པ་རེད། ཨ་ནི་ཡང་ད་དེའི་སྐབས་དེ་མཐོང་མཆན་གྱི་དཀའ་ངལ་ཞིག་འཕྲད་བྱས། མཐོང་མཆན་མ་སྤྲད་ཡ་དེ་འདྲས་མ་རེད། ང་རང་ཚོ་གི་འགེངས་ཤོག་རྒྱག་སྟངས་ཐོག་ནས་དཀའ་ངལ་ཞིག་འཕྲད་བྱས་སྐབས་དེ་དུས་ཙམ་པ་བདེ་སྲུང་བཀའ་བློན་ཕེབས་མ་ཐུབ་པ་རེད། ཨ་ནི་ད་རིང་དེ་ལ་ཁོ་རང་ཚོས་ངེས་པར་དུ་ག་ས་ང་ཡོང་རོགས་བྱེད། ཨ་ནི་སྐད་ཆ་བཤད་ཡ་གོ་སྐབས་ཞུས། ད་སྐད་ཆ་བཤད་ཡ་གོ་སྐབས་ཟེར་དུས་ཙམ་པ་ཁོ་ཚོས་དེ་ལ་ཡང་ཚོགས་འདུ་ཚོགས་སྟངས་མ་འདྲ་མང་པོ་ཡོད་རེད། པི་ལེ་ན་རི་ཟེར་དུས་ཚང་མ་འཛོམས་པའི་སྐབས་དེ་རེད། ཨ་ནི་ཚོགས་ཆུང་ཚོགས་ཆུང་ཆ་བགོས་ནང་ལོགས་ལ་སྐད་ཆ་བཤད་ཡ་གོ་སྐབས་ཅིག་སྤྲད་པ་རེད། ཨ་ནི་སྐད་ཆ་བཤད་ཡ་གོ་སྐབས་ཡོད་ཟེར་དུས་ཙམ་པ་མ་བཅར་ན་འགྲིག་གི་མི་འདུག་དེ་ཡིན་ཙང་ད་རིང་ཧེ་ལི་ཧྥེག་སི་དེ་བཅར་བ་ཡིན། དུ་བཅར་བྱས་ཨ་ནི་ཕ་གིའི་ལས་རིམ་ནང་ལ་བང་བསྒྲིགས་པ་ནང་བཞིན་བྱས་ནས་ང་ཚོ་མཉམ་ཞུགས་བྱེད་དགོས་ཡ་ཚོ་བྱས་ཡིན། ཡང་འདིའི་ནང་ལོགས་ལ་ང་ཚོ་པར་རྒྱབ་ཅིག་ཅིག་བྱས་མང་པོ་ཅིག་བཏང་མེད། ག་ཚོད་ཁོ་བདེ་འཇགས་ཚོགས་འདུ་རེད། ཡང་ཁ་ཤས་ཅིག་ད་ལྟ་ང་ཚོ་ཟུར་ཚོགས་ཚོགས་ཡ་ཚོ་ཚང་མ་ལོ་ཨིན་ཇི་སྐད་ནང་ལ་ཡིན་ན་off the record རེད། དེ་ཕྱི་ལོགས་ཚགས་པར་རྒྱག་མཁན་དང་དེ་སུ་ཅིག་ཡོད་མ་རེད། དེ་ང་ཚོ་ནང་ཁུལ་རང་གིས་བཤད་འདུག་བྱས་བྱས་ཡིན་དུས་ཚང་མ་འདི་ལ་ཁྱབ་བསྒྲགས་དེ་རེད་དེ། ཁྱེད་རང་ཚོ་ཁ་ཤས་བསམ་སྲིད་ཀྱི་རེད། སྲིད་སྐྱོང་ཧེ་ལི་ཧྥེག་སི་ཕྱིན་ལབ་ཀྱི་འདུག་ཡིན་ནའི་གོ་ཡ་མི་འདུག་ཚོར་ཡ་མི་འདུག་དེ་འདྲའི་བསམ་སྲིད་ཀྱི་རེད། དེ་ཡིན་ནའི་ཁོ་ཚོགས་འདུའི་ངོ་བོ་ཁོ་རང་དེ་འདྲ་ཡིན་པས་སོང་ཙང་ང་ཚོ་ཁྱབ་བསྒྲགས་ཡང་བྱས་མེད། པར་འདྲ་བོ་དེ་འདྲ་མང་པོ་བརྒྱབ་མེད། མི་ཐུག་དགོས་ཡ་འདུག་ཐུག་པ་རེད། འོ་དེ་འདྲའི་གི་གནས་སྟངས་རེད། དེ་ནས་ཚུར་ཨོ་ཊ་ཝ་ལ་ཡོང་བྱས་ད་རིང་དེ་སྔར་དང་མ་འདྲ་བའི་གི་བློན་ཆེན་བཞི་ཞིག་ཕེབས་རེད། དེའི་ནང་ལོགས་ནས་གཅིག་དེ་ད་ཁེ་ན་ཌ་ང་ཚོ་Parliamentary Friends of Tibet ཁེ་ན་ཌ་གྲོས་ཚོགས་ནང་ལོགས་ལ་ཡང་ང་ཚོ་བོད་དོན་གྲོགས་པོ་དེ་གའི་དེ་གི་ཚོགས་པའི་གི་ཚོགས་གཙོ་དེ་རེད། ཨ་རིཕ་ཨི་ར་ནི། ཁོ་རང་ད་ད་ལྟ་བློན་ཆེན་ཆགས་བསྡད་ཡོད་རེད། ཡིན་ནའི་ད་འདི་གྲོགས་པོ་གཞན་པ་ཅིག་རྩིས་སྤྲད་རེད། ཡིན་ནའི་རྩིས་མ་སྤྲད་སྔོན་ནས་ཁོ་རང་འགན་འཁྱེར། རྩིས་སྤྲད་ས་དེ་ཡང་འགན་འཁྱེར་བྱས། ཁ་སང་ང་ཚོ་ལ་ཡང་ཅིག་བསུ་བ་འདྲ་བོ་ཅིག་བྱས་ནས་དེའི་གི་གསོལ་སྟོན་མཉམ་དུ་ཅིག་ཁོ་རང་ཚོ་མི་མང་པོ་ཕེབས་སོང་། བློན་ཆེན་ཚོ་ཕེབས་སོང་། གྲོས་ཚོགས་ཀྱི་ཚོགས་གཙོ་ད་ལྟ་ཁེ་ན་ཌ་གྲོས་ཚོགས་འོག་མའི་གི་ཚོགས་གཙོ་དེ་སྔོན་མ་ཁོ་རང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཀྱི་ཚོགས་མི་རེད། དེ་ཡིན་དུས་ཙམ་པ་ལ་ཁོ་རང་ལས་ཁུངས་ནས་བཅར་ཡག་གོ་གཞན་པ་ང་ཚོ་ཚོགས་གཙོ་ཚོ་ཐུག་ཡས་ལས་སླ་པོ་ཡོད་མ་རེད། བློན་ཆེན་ཚོ་ལས་སླ་པོ་ཐུག་རོགས་བྱེད་ཀྱི་མ་རེད། ལུང་པ་གཞན་པ་ཚོ་ནང་ལ་ཡིན་པ་ཡིན་ན། ད་རིང་ཁེ་ན་ཌ་ལ་ང་ཚོ་བློན་ཆེན་བཞི་ཐུག་ད་ནང་བཞིན་བྱས་ནས་ཕ་གིའི་ཕྱི་སྲིད་ལས་ཁུངས་ཐུག་ཡས་རེད། ང་ཚོ་ལ་རོགས་སྐྱོར་ཏོག་ཙམ་ཞིག་དགོས་རེད། ཤེས་རིག་ལ་ཡ། ཁོ་ཚོའི་སྡེ་ཚན་དང་དེ་གའི་ཚང་མ་ཐུག་ཡས་བྱས་ནས་ཉི་མ་གཉིས་གསུམ་ཞིག་ནང་ལོགས་ལ་ཡ་ཅིག་ཚ་ཚ་འུར་འུར་བཟོ་རོགས་བྱེད། ཚང་མ་ལོག་གི་དོ་སྣང་བྱས་ནས་འགན་འདྲ་བོ་ཞིག་འཁྱེར་བྱས། ཨ་ནི་ཕ་གིའི་ད་མི་དོན་གཅོད་ལས་ཀ་མང་ཆེ་ཅིག་མི་ཝ་ཤིང་ཊོན་ཌི་སི་ནང་ཕྱག་ལས་གནང་གི་ཡོད་རེད། ཁེ་ན་ཌ་ལ་ཡང་སེ་ཡང་སེ་བཅར་ཐུབ་ཡས་ཁག་པོ་ཆགས་ཀྱི་ཡོད་རེད། ད་ལྟ་ང་ཚོ་ད་ཁེ་ན་ཌ་ཊི་བེཊ་ཀོ་མི་ཊི་གི་འཛིན་སྐྱོང་འགན་འཁྱེར་མཁན་ཤེས་རབ་མཐར་ཕྱིན་དེ་གཞོན་སྐྱེས་ཅིག་ཡོད་རེད། ཁོ་རང་ད་ང་ཚོ་ཏོག་ཙམ་ཅིག་ནུས་པ་དང་རོགས་བྱེད་ཡ་དང་དེ་ཚོ་ཤུགས་ཆེར་བཏང་བྱས། མ་འོངས་པ་ཡིན་ནའི་ད་དུང་འདི་ལས་ཤུགས་ཆེར་བཏང་ཡ་ང་ཚོ་བསམ་ཚུལ་ཡོད་རེད། ལས་གཞི་བང་བསྒྲིགས་བཞག་ཡོད་རེད། ཁོ་རང་གིས་དཀའ་ལས་བརྒྱབ་པ་ལ་བརྟེན་ནས་རེད། ཕ་གིའི་གྲོས་ཚོགས་ནང་ལ་ཡོད་མཁན་ཨ་རིཕ་ཨི་ར་ནི་རེད། ཇེམ་སི་མ་ལོ་ནི་ཁོང་ཚོ་ཚང་མས་དཀའ་ལས་བརྒྱབ་ནས་ད་རེས་གྲུབ་འབྲས་ཡག་པོ་རེ་ཐོན་སོང་བསམ་ཚར་འདུག་ད་ཡིན་ནའི་གྲུབ་འབྲས་ཡག་པོ་ཐོན་ཟེར་ནས་མི་ཐུག་པ་གཅིག་པོ་གྲུབ་འབྲས་ཐོན་པ་ད་ཁྱབ་ཀྱི་མ་རེད་བ། ང་ཚོ་དེའི་གྲོས་ཚོགས་འཐུས་མི་མང་པོ་ཞིག་ཐུག་བཞག་ལ་གནས་ཚུལ་བོད་ནང་ཕྱིན་པ་ཡིན་ནའི་བོད་ལ་ཡོད་མཁན་བོད་མི་ཚོ་ལ་སེམས་ཤུགས་ཁ་ཤས་ཤིག་ཆགས་ཀྱི་རེད། ཁ་སང་ཨོ་ཡ་ང་ཚོའི་གནད་དོན་སྒང་ལ་ཡང་ཅིག་དོ་སྣང་བྱེད་མཁན་རེ་འདུག་ཨ་བསམ་ས་རེ་བྱུང་གི་རེད་བ། དེ་རེད། ད་ཡིན་ནའི་དོན་དག་ངོ་མ་འགྲུབ་ཡས་དེ་གྲོས་ཚོགས་གྲོས་ཆོད་དང་དེ་འདྲའི་གི་ངོ་བོ་ཐོག་ནས་བཞག་ཐུབ་པ་འདྲ་བོ་བྱེད་པ་ཡིན་ན་ད་དོན་དག་ངོ་མ་འགྲུབ་ཀྱི་ཡོད་རེད། ད་དེ་ཚོ་སྒང་ད་ལྟ་ང་ཚོ་འབད་བརྩོན་བྱས་དང་བྱེད་བཞིན་པ། ད་དེ་ནང་བཞིན་བྱས་ནས་ཡོ་རོབ་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་འདུག་བྱས་ནས་འབད་བརྩོན་བྱས་ནས་འགྲོ་བསྡད་ཀྱི་ཡོད། ད་ཕར་འགྲོ་དུས་ཙམ་པ་ང་ཚོ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་ཡ་དེ། ད་གིན་ངས་གོང་དུ་ཞུས་པའི་གི་སྲིད་ཇུས་འཛིན་སྟངས་དེ་གི་ཐོག་ནས་སྲིད་ཇུས་ག་ཚོད་སྲིད་ཇུས་དེའི་འོག་ནས་ཐབས་ཇུས་འཛིན་སྟངས་དེ་གི་ཐོག་ནས་ད་འཛམ་བུ་གླིང་ལ་འགྲེལ་བཤད་ག་རེ་རྒྱབ་ཀྱི་ཡོད་རེད་ཟེར་ན། ད་ངས་ཁྱེད་རང་ཚོར་ཞུ་དགོས་ཡ་དེ་ག་ཚོད་ཁྱེད་རང་ཚོ་གཞན་པ་ལ་འགྲེལ་བཤད་སྐྱོན་དགོས། བོད་པ་ཡིན་པའི་ཆ་ནས་སོ་སོའི་གནས་སྟངས་མ་ཤེས་པ་ཡིན་ན། ཨ་ནི་མི་གཅིག་ཐུག་པ་ཡིན་ནའི་ཁྱོད་ག་ནས་ཡིན་ཟེར་ན་བོད་པ་ཡིན་ཟེར། ཨ་ནི་བོད་ནང་ག་རེ་ཡོང་གི་འདུག་ན་ཁ་ནང་མཛུབ་གུ་བཅུག་བསྡད་རོགས། གནས་སྟངས་མ་ཤེས་ན། དེ་ཡིན་དུས་འགྲེལ་བཤད་རྒྱབ་ཡ་གི་ཆེད་དུ། ཕན་ཡ་གི་ཆེད་དུ། ང་ཚོ་དེང་སང་ འཛམ་བུ་གླིང་སྐོར་ར་རྒྱབ་བྱས། ད་ལྟ་འདི་མཉམ་དུ་ག་ཚོད་ད་འདི་སྔོན་གྱི་ཟླ་བ་ནང་ལ་ཉི་མ་25བསྟུད་བསྟུད་བསྟུད་ཕྱིན་པ་ཡིན། བྷ་ར་ཟིལ་ནས་ཕྱིན་ནས་ཀོ་ལོམ་བི་ཡ་ནས་ཕྱིན་ནས་མེག་སི་ཀོ་ནས་ཕྱིན་ནས་ཡང་ཨ་རི་འདུག་བྱས་བྱས་འདུག་བྱས་ནས་ཕྱིན་པ་རེད། དེ་ཡིན་དུས་འགྲེལ་བཤད་རྒྱབ་ཡས་དེ་ད་ང་ཚོ་ག་རེ་རྒྱབ་དགོས་ཡོད་རེད་ཟེར་ན། ད་ཁྱེད་རང་ཚོས་ཀྱིས་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་བསྡད་པ་ཡིན་ན། རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ད་ཟེར་ནས་ཐད་ཀར་ལབ་ཀྱི་ཡོད། ད་འདི་ལབ་པ་གཅིག་པོ་ཕན་གྱི་མི་འདུག་ད་རྒྱུ་མཚན་བཤད་འོང་། རྒྱལ་སྤྱིའི་ཁྲིམས་དང་འགལ་ལུགས་ག་འདྲས་འགལ་གྱི་ཡོད་རེད་ཟེར་ལབ་པ་ཡིན་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ང་ཚོ་བོད་མིའི་བར་ལ་ད་ཡིག་ཆ་ཟེར་ནའི་རེད། གན་ཡིག་ཟེར་ནའི་རེད། ཆིངས་ཡིག་ཟེར་གཅིག་མ་གཏོགས་ཡོད་མ་རེད། ད་གྲོས་མཐུན་དོན་ཚན་17ཟེར་ཡ་དེ་མ་གཏོགས། གྲོས་མཐུན་དོན་ཚན་17དེ་ཡང་བོད་ལ་བཙན་འཛུལ་བྱས་ཚར་བའི་རྗེས་ལ་ང་ཚོ་བཙན་དབང་གི་ཐོག་ནས་བཞག་བཅུག་པ་རེད། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན། བཙན་དབང་གི་ཐོག་ནས་བཞག་བཞག་པའི་གི་ཁྲིམས་ཡིག་ག་འདྲ་ཅིག་ཡིན་པ་ཡིན་ནའི། གན་ཡིག་ག་འདྲ་ཅིག་ཡིན་པ་ཡིན་ནའི། ཆིངས་ཡིག་ག་འདྲ་ཅིག་ཡིན་པ་ཡིན་ནའི། དེ་ཁོ་ནུས་མེད་རེད་ཟེར་བཤད་ཀྱི་ཡོད་རེད་བ། དེ་བོད་ལ་ཡང་ལོ་70སྔོན་ལ་བྱུང་ཡོད་པ་ཡིན་ནའི་རེད། ད་ལྟ་ཡུ་ཀེ་རེན་ལ་བྱུང་གི་ཡོད་པ་ཡིན་ནའི་རེད། རྒྱལ་སྤྱིའི་ཁྲིམས་གཅིག་པ་གཅིག་རྐྱང་རེད་མ་གཏོགས་གཅིག་གི་དེ་ལ་འགྱུར་བ་གལ་ཆེན་ཡོད་མ་རེད་བ། དེ་ཡིན་དུས་ཚང་མས་ཁྱེད་རང་ཚོ་འདི་བཤད་པ་ཡིན་ན། བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་རྒྱ་ནག་གཞུང་གིས་བཤད་ལབ་པ་དང་ཤེས་བཞིན་བཤད་བསྡད་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ད་ཟེར་ནས་ཐད་ཀར་ལབ་ཀྱི་ཡོད། གཅིག་འདི་རེད། གཉིས་པ་འདི། ཁྱེད་རང་ཚོས་ཕྱོགས་གཅིག་ནས་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་བསྡད་ཀྱི་འདུག་ཕྱོགས་གཞན་པ་གཅིག་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་ཨ་ནི་རྒྱ་ནག་གི་གཞུང་བར་ལ་ཡ། འབྲེལ་མོལ་དང་ཞི་མོལ་གྱི་ཐོག་ནས་དཀའ་རྙོག་སེལ་ཡ་ལ་རྒྱབ་སྐྱོར་ཡོད་ཟེར་ནས་བཤད་བསྡད་ཀྱི་ཡོད་རེད། འདི་གཉིས་གཉིས་དེ་མཐུན་གྱི་མི་འདུག་བ། ཁོ་གཉིས་གཉིས་རྒྱབ་འགལ་ཆགས་ཀྱི་འདུག་བ་ཟེར་ནས་གསལ་པོ་བྱས་ནས་ལབ་ཀྱི་ཡོད། རྒྱབ་འགལ་ཆགས་སྟངས་འདི་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་ར་ཁོག་ནང་བཞིན་གྱི་སྟངས་འཛིན་བྱས། རེད་བ། རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ཀྱིས་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་བསྡད་དུས་ཙམ་པ་ལ། ཨ་ནི་རྒྱ་ནག་གཞུང་གིས་ང་ཚོ་བོད་པ་ཚོ་རྩ་ལ་ཚུར་ཡོང་ནས་སྐད་ཆ་བཤད་དགོས་ཡ་གི་གནད་འགག་ལྷག་གི་མི་འདུག་བ། སྐད་ཆ་བཤད་ཡ་གི་རྨང་གཞི་ཁོ་རང་ཁྱེད་རང་ཚོ་གིས་གཏོར་བཞག་འདུག་བ། དེ་ཅི་ལབ་དགོས། གསུམ་པ་དེ་ག་རེ་ལབ་དགོས་ཟེར་ན། དཔེར་ན་རྒྱ་ནག་གཞུང་གིས་རྒྱལ་ཁབ་གཞན་པ་དེ་གའི་ཚང་མ་ལོག་ལ་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་བཅུག་གི་ཡོད་རེད་བ་ད། དེ་ཁོང་ཚོས་ལབ་ལབ་པ་ནང་བཞིན་བྱས་ནས་རྒྱལ་ཁབ་གཞན་པ་དེ་ཚོ་གིས་ནེ་ཙོ་ནང་བཞིན་བྱས་ནས་བཤད་བསྡད་ཀྱི་ཡོད་རེད་བ། ཡིན་ནའི། དཔེར་ན། ཨ་ནི་མན་ཇུ་དེ་གའི་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་རྒྱལ་ཁབ་གཞན་པ་ག་ཚོད་ལབ་བཅུག་གི་ཡོད་མ་རེད། ཤར་ཏུར་ཀི་སི་ཐན་དེ་གའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ག་ཚོད་ལབ་བཅུག་གི་ཡོད་མ་རེད། སོག་པོ་ག་ཚོད་ལབ་བཅུག་གི་ཡོད་མ་རེད། བོད་གཅིག་པོ་ག་ལ་ག་ཚོད་ལབ་བཅུག་གི་ཡོད་རེད། བསམ་བློ་བཏང་དང་། ག་རེ་ཟེར་ན་རྒྱ་ནག་གཞུང་ཁོ་རང་ཚོ་ཧ་གོ་གི་ཡོད་རེད། བོད་སྒང་ལ་ཁོ་ཚོས་ཀྱི་ད་ལྟ་གཞུང་འཛིན་བསྡད་དེ་ཁྲིམས་མཐུན་གྱི་གནས་བབ་མེད་པ་དེ་ཁོ་ཚོས་ཤེས་ཀྱི་ཡོད་པའི་སོང་ཙང་། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་མཐུན་གྱི་གནས་བབ་ཡོང་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་འདི་ཁྱེད་རང་ཚོ་སྤྲད་ཀྱི་ཡོད་པའི་སྐད་ཆ་རེད། ཁྱོད་ཚོ་སུ་ཡིན་པ་ཟེར་དགོས། ད་ང་ཚོ་བོད་སྐོར་ལ་ཐག་གཅོད་མཁན། ང་ཚོ་བོད་མཐོ་སྒང་འདི་སྒང་ལོ་སྟོང་ཕྲག་མང་པོ་བསྡད་པ་རེད། དུས་ཕྱིས་སུ་ང་ཚོ་བོད་པ་ཚོ་མ་ཤེས་པ་བྱས་བྱས་གཡས་གཡོན་རྒྱལ་ཁབ་ཚོ་ང་ཚོའི་སྐོར་ལ་ཐག་གཅོད་བསྡད་པ་རེད། ད་ད་ལྟ་ང་ཚོ་བཙན་བྱོལ་ལ་གྱར་བསྡད་པའི་གནས་སྟངས་སྐབས་ལ་ཁྱོད་ཚོ་ང་ཚོ་ཐག་གཅོད་འགྲོ་གི་འདུག་བ། ཕྱི་སྲིད་ལས་ཁུངས་མི་ཚོར་སྐད་ཆ་དྲིས་པས་ཁྱེད་རང་ཚོ་བོད་ཀྱི་ལོ་རྒྱུས་ལྟ་མྱོང་བས། དེ་འདྲའི་གི་ལངས་ཕྱོགས་ཟིན་ཡ་ལ་ཡ། དེ་ལབ་ཀྱི་ཡོད། མའི་ཁལ་གྱི་དེབ་ཚོ་ཁྱེར་ནས་སྤྲད་ཀྱི་ཡོད། ད་པྲོ་ཕེ་སར་ལའོ་གི་དེབ་འདི་ད་ལྟ་དབྱིན་ཇི་ནང་ཐོན་འགྲོ་ཡོད། ད་ལྟ་ཐོན་འགྲོ་ཡོད་ཐོན་འགྲོ་ཡོད་ཟེར་ལ་ང་ཏོག་ཙམ་འགག་བསྡད་ཀྱི་འདུག་ད་ད་དུང་ཟླ་བ་གཅིག་གཉིས་ཤིག་ནང་ཕལ་ཆེར་ད་ཐོན་ཡག་གི་རེ་བ་རྒྱག་གི་ཡོད། དབྱིན་ཇི་ནང་ལ། རྒྱ་སྐད་ནང་ལ་བཏོན་ཚར་བ་རེད། སྲིད་སྐྱོང་ཟུར་པས་ཀྱིས་སྔོན་མ་དབུ་འབྱེད་གནང་ཡོད་རེད། དེ་ཡིན་ཙང་དེ་བཏོན་ཚར་བ་རེད། བོད་ཡིག་ནང་ལ་བསྒྱུར་ཚར་བ་རེད། ར། དེ་དག་ང་ཚོ་འགྲེལ་བཤད་རྒྱབ་སྟངས་དེ་འདུག་ཟེར་ནས་འགྲེལ་བཤད་རྒྱབ་འགྲོ་དུས་ཙམ་པ་ཚུར་རྩོད་པ་རྒྱབ་ཐུབ་མཁན་མི་འདུག་བ། དེའི་སྒང་ལ་ལོ་རྒྱུས་ཀྱི་གནས་བབ་ཐོག་ནས་ང་རང་ཚོ་ལྟ་དགོས་ཡ་དེ་གལ་ཆེན་པོ་རེད། ད་ངས་ཡང་སེ་ཡང་སེ་ཡང་སེ་ཞུ་བསྡད་ཡོད། རྒྱུ་མཚན་བཞི་ཐོག་ནས་ཡིན། གཅིག་དེ་རྒྱ་ནག་གཞུང་ལ་གོ་བརྡ་ཞིག་སྤྲོད་དགོས་ཀྱི་འདུག་ཁྱེད་རང་ཚོ་གི་འཛམ་བུ་གླིང་ལ་འཁྱོག་བཤད་ག་ཚོད་བྱས་རུང་མ་བྱས་རུང་། བོད་ཀྱི་ལོ་རྒྱུས་གནས་བབ་དེ་འདས་ཟིན་པའི་གནས་ཚུལ་ཅིག་རེད། དེ་སུ་གཅིག་གིས་འགྱུར་བ་བཏང་ཐུབ་ཡ་ཡོད་མ་རེད་ད། རེད་བ། དེ་རྒྱ་ནག་གཞུང་ལ་གོ་བརྡ་ཞིག་སྤྲོད་དགོས་འདུག་གཉིས་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་སྤྲོད་དགོས་ཀྱི་འདུག་ཁྱེད་རང་ཚོ་བོད་ཀྱི་ལོ་རྒྱུས་ཐོག་ནས་ཐག་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཐག་གཅོད་མཁན་སུ་ཆགས་རེད། གཞི་ཆུ་ཆགས་ཡོད་མ་རེད། ཡང་མིན་ན་བོད་ཀྱི་ལོ་རྒྱུས་བལྟས་ཉམས་ཞིབ་བྱས་ཨ་ནི་ཐག་གཅོད་དང་། ཆབ་སྲིད་ཀྱི་དགོས་མཁོ་ལ་བརྟེན་ནས། ཡང་མིན་ན་ཚོང་གི་ཁེ་ཕན་ལ་བརྟེན་ནས་ རྒྱ་ནག་གཞུང་གིས་བཤད་ལབ་པ་ནང་བཞིན་བྱས་ནས་ནད་གསོ་བྱས་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད་བ། འདིས་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་ཞིག་སྤྲོད་དགོས་ཀྱི་འདུག་གསུམ་པ་དེ་ང་རང་ཚོ་སྤྱི་ཚོགས་ལ་གོ་བརྡ་ཞིག་སྤྲོད་དགོས་ཀྱི་འདུག་ད་ད་རིང་ང་ཚོ་ཚོགས་ཁང་འདིའི་ནང་ལོགས་ལ་ཡ་དཔེར་ན་བོད་ཀྱི་ལོ་རྒྱུས་ལྟ་མྱོང་མཁན་ག་ཚོད་ཡོད་ལག་པ་བརྐྱང་རོགས་བྱེད་ལབ་པ་ཡིན་ན། ཅིག་སྐད་ཆ་དྲིས་པ་ཡིན་ན་ད་ལྟ། ད་ལག་པ་བརྐྱང་མཁན་ག་ཚོད་ཡོང་གི་རེད། ཁག་པོ་ཆགས་ཀྱི་འདུག་འདི་བྱས་ནས་ང་དེང་སང་ལག་པ་བརྐྱང་རོགས་བྱེད་ལབ་ཀྱི་མེད། ངོ་ཚ་གི་འདུག་མི་གཞན་པ་ཅིག་གིས་བལྟ་བ་ཡིན་ན་ཁྱོད་ཚོ་དེའི་ཚུར་བི་ཌིའོ་བརྒྱབ་བསྡད་ཡོད་རེད་བ། མར་བི་ཌིའོ་བརྒྱབ་པ་ཡིན་ན་ལག་པ་བརྐྱང་མཁན་ག་ཚོད་ཡོང་ས་རེད་བལྟས་པ་ཡིན་ན། བོད་པ་རང་གིས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་དོ་སྣང་མ་བྱས་པ་ཡིན་ན་ད་སུས་དོ་སྣང་བྱེད་ཀྱི་རེད། ཕྱིའི་མི་གཅིག་གིས་ཡང་མིན་ན་བོད་པ་ལ་རྒྱབ་སྐྱོར་དང་ཤ་ཚ་ཞེ་པོ་ཅིག་ཡོད་པའི་ཐོག་ནས། ཡང་མིན་ན་བྱུང་རབས་ལ་ཡང་ཞིབ་འཇུག་བྱེད་མཁན་དེ་འདྲ་ཡིན་ན་ནི་གཅིག་ལྟ་རྟོག་ཁག་པོ་རེད་ཅིག་རེད་མ་གཏོགས་གཅིག་གིས་གཞན་པ་སུ་གཅིག་གིས་དོ་སྣང་བྱེད་ཀྱི་མ་རེད་བ་ད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་བྱུང་རབས་ལ་དོ་སྣང་མ་སྤྲད་པ་ཡིན་ན། ཨ་ནི་མི་གཞན་པར་འགྲེལ་བཤད་ག་འདྲ་རྒྱག་གི་ཡིན་པ། ད་ལྟ་མི་ཐོག་འདི་གིས་དོ་སྣང་མ་སྤྲད་པ་ཡིན་ན་མི་ཐོག་རྗེས་མའི་རྗེས་མ་ཚོ་ལ་སུས་ལབ་ཀྱི་རེད་ད། ཨ་ནི་བོད་ཀྱི་བྱུང་རབས་ཚོ་བརླག་སོང་ད། རང་བཙན་གྱི་འཐབ་རྩོད་ཅིག་ད་ཕར་བཞག་ཡོད། དེ་ཡིན་དུས་ཙམ་པ་ངེས་པར་དུ་ལྟ་དགོས་ཀྱི་འདུག་ད་ལྟ་ལྷག་པར་དུ་གཞོན་སྐྱེས་ཚོས་ད་ལྟ་Tibet Brief་2020ཟེར་ད་ང་རང་ཚོ་བོད་པ་རང་གིས་བྲིས་བཞག་པ་རྩིས་དཔོན་ཞྭ་སྒབ་པ་ནས་བྱས་ནས་ཚེ་རིང་ཤཱཀྱ་ནས་བྱས་ནས་དེབ་བྲིས་བཞག་པ་མང་པོ་ཡོད་རེད་བ། དེ་གའི་ཆ་ཚང་ཅིག་བལྟས་བྱུང་ན་ནི། ད་དེ་མིན་པ་ཡིན་ན་ཕྱིའི་མིས་བྲིས་ཀྱི་ཡོད་ན་ང་ཚོ་ཡིད་ཆེས་མང་ང་བྱེད་ཀྱི་ཡོད་ཙམ་པ་མའི་ཁལ་གྱི་Tibet Brief་2020དང་ད་ལྟ་པྲོ་ཕེ་སར་ལའོ་གི་དོན་དེ་དེ་ཡང་ལའོ་གི་དེབ་དེ་ཡང་བྱུང་རབས་ཀྱི་འགྲོ་སྟངས་ནང་བཞིན་བྲིས་ཡོད་མ་རེད། ཁོ་རང་དེ་རྩོད་པའི་ངོ་བོ་རང་ཐོག་ནས་བྲིས་ཡོད་རེད། རྒྱ་ནག་གཞུང་གིས་དཔེར་ན་ལའོ་ཁོ་རང་རྒྱ་མི་རེད། ཁོ་རང་གཞོན་གཞོན་ཡིན་པའི་སྐབས་ལ། ཁོས་འདི་ལབ་ཀྱི་འདུག་ད་ལྟ་ང་ཚོ་འགྲེལ་བཤད་རྒྱག་པའི་སྐབས་ལ་ཁོ་གཞོན་གཞོན་ཡིན་པའི་སྐབས་ལ་ཡང་རྒྱ་ནག་གཞུང་གིས་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་རྒྱལ་ཁབ་གཞན་པ་ཚང་མ་ལ་ལབ་བཅུག་གི་འདུག་ད་ཁོ་རྒྱ་མི་ཞིག་ཡིན་པའི་ཆ་ནས་བསམ་བློ་བཏང་དུས་ཙམ་པ་བོད་འདི་སྔོན་མ་ནས་རྒྱ་ནག་གི་ཆ་ཤས་ཡིན་པ་ཡིན་ན་ད་ལྟ་ག་རེ་བྱས་ནས་ལབ་བཅུག་དགོས་པ་རེད་ཟེར་ཁོ་འདི་བསམ་བློ་དེ་ཞེ་པོ་ཅིག་འཁོར་མྱོང་ཡོད། འདི་ཡིན་དུས་ཙམ་པ་ཁོ་ད་ལྟ་སློབ་དཔོན་གྱི་ལས་ཀ་ཐོན་པའི་གི་རྗེས་ལ་ཨ་ནི་དེབ་ཉམས་ཞིབ་བྱས་བྱས་དེབ་འདི་བཏོན་ཡོང་བ་རེད་བ། དེབ་འདི་བཏོན་པ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་འདི་གཅིག་དགོས་འདུག་དོན་ཚན་བཞི་པ་དེ་རྒྱུ་མཚན་བཞི་པ་དེ། ང་རང་ཚོ་སྤྱི་ཚོགས་ནང་རང་བཙན་དང་དབུ་མ་དང་ཞེ་པོ་ཅིག་རྩོད་རྒྱག་བསྡད་དགོས་རེད་ད། ད་གཅིག་གིས་གཅིག་ལ་ཡ་གཅིག་ཡིད་ཆེས་རྙེད་པ་བཟོ་ཐུབ་ཡ་དེ་ནི་ཁག་པོ་རེད། དེ་སོ་སོ་སོའི་ལངས་ཕྱོགས་འཁྱེར་ཆོག་གི་རེད། མང་གཙོ་ཟེར་ཡ་དེ་ནང་ལོགས་ལ་བསམ་ཚུལ་མི་འདྲ་ཡོང་གི་རེད། དེ་རང་བཞིན་རེད། ཆོས་ཉིད་རེད། ངའི་བསམ་བློ་གང་ཡོད་པ་དེ་གཞན་པ་གཅིག་གི་བསམ་བློ་གཅིག་པ་གཅིག་རྐྱང་ཅིག་ཡོང་དགོས་ཁྱབ་པ་རེད་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། ཁོ་ཆོས་ཉིད་ཡིན་དུས་ཙམ་པ་ལ་ད་ཁོ་གཉིས་ཀ་ཡོད་རེད། རེད་བ། ཡོད་དུས་ཙམ་པ་ལ་ད་ང་ཚོ་དེ་མཐུན་པའི་ཐོག་ནས་འགྲོ་དགོས་ཀྱི་རེད་མ་གཏོགས་ང་ཚོ་ནང་ཁུལ་ལ་འགལ་ཟླ་བྱས་ནས་ཕན་གྱི་མི་འདུག་བ། དེ་རང་བཙན་བཤད་མཁན་ཡིན་ནའི་རྒྱ་ནག་ལ་ཕར་ཁ་གཏད་དེ་རྩོད་པ་བརྒྱབ། དབུ་མ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་རེད། བོད་མིའི་སྒྲིག་འཛུགས་ཀྱིས་ལས་ཀ་ག་རེ་བྱས་པ་ཡིན་ནའི་རྒྱ་ནག་ལ་ཕར་ཁ་གཏད་དེ་ལས་ཀ་བྱེད། དེ་བྱས་པ་ཡིན་ན་ང་ཚོ་ནང་ཁུལ་འཁྲུག་དགོས་ཡ་གང་ཡང་མི་འདུག་བ། ནུས་པ་ཆུང་ཆུང་ཡོད་བསྡད་པ་དེ་གཏོར་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་བ། དེ་ཡིན་དུས་ཙམ་པ་ལ། ད་ལྟ་འདི་ང་ཚོའི་ལངས་ཕྱོགས་འདིའི་ངོ་ཐོག་ནས་ཕྱི་ཟླ་ངས་ཁ་ཅིག་གྲོས་ཚོགས་ལ་ཞུས་པ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཞུས་པ་ཡིན། ད་རང་བཙན་རྩོད་མཁན་ཚོ་ཡིན་པ་ཡིན་ནའི། གྲོས་ཚོགས་ནང་ལོགས་ལ་གྲོས་གཞི་ག་རེ་ཡིན་མིན་ལ་མ་ལྟོས་པའི་གི་ག་དུས་ཡིན་ནའི་འདི་གོ་སྐབས་འདྲ་ཞིག་འཚོལ་ཏེ་བཤད་བསྡད་ཡ་བཟོ་འདྲ་ཅིག་དོན་དག་བབས་ས་གལ་པོ་ཞིག་མེད་པ་ཅིག་ལ་ཡ། དེ་འདྲ་ཞིག་བཤད་བསྡད་ཀྱི་འདུག་འདི་ལས་འབད་བརྩོན་བྱེད་དང་ད་ལྟའི་བཀའ་ཤག་གིས་རང་བཙན་རྩོད་མཁན་ལས་མང་ང་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་སྒང་ལ་བཤད་བསྡད་ཀྱི་ཡོད་ད། དཀའ་ལས་བརྒྱབ་བསྡད་ཀྱི་ཡོད་ད། མ་འོངས་པ་འཐབ་རྩོད་ག་རེ་བྱེད་མ་བྱེད་དང་ག་རེ་ཐོབ་ཀྱི་རེད་མ་རེད་ཟེར་དེ་གནས་ཚུལ་ཁག་ཁག་རེད། ཨ་ལས་འདས་པའི་གི་ལོ་རྒྱུས་ཐོག་ནས་ང་ཚོ་ཚང་མ་ལ་ཐུན་མོང་གི་ཐོག་ནས་ལས་ཀ་བྱེད་ཐུབ་ཡ་རེད་འདུག་བ། འདི་ག་རེ་བྱས་བྱེད་ཐུབ་མ་རེད། ད་རང་བཙན་བཤད་མཁན་ཚོ་ཡིན་ནའི་ད་ག་རང་ག་ལ་སྐུ་ཚེ་འབད་བརྩོན་བྱེད་དང་བཀའ་ཤག་གིས་འབད་བརྩོན་བྱེད་ཀྱི་ཡོད་པ་ནང་བཞིན་བྱས་ནས། ང་ཚོ་རྒྱལ་ཁབ་གང་མང་མང་ཅིག་ནང་ལོགས་ལ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་རང་བཙན་ཡིན་པ་ལ་ངོས་འཛིན་ཡོང་ཡ་གི་ཐབས་ཤེས་ཤིག་བྱེད་དང་། ཨ་ནི་དེ་ནས་མ་འོངས་པ་ག་རེ་ཆགས་ཀྱི་འདུག་ཁོ་དུས་ཀྱི་གནས་བབ་ལྟ་སྟངས་ལྟ་གི་ལྟ་གི་བྱས་ནས་ང་ཚོ་འགྲོ་ཡ་རེད། རེད་བ། ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་དེ་སྒང་འགྲོ་བསྡད་ཀྱི་ཡོད་དུས་ད་ག་རང་སྒང་ལ་འབད་བརྩོན་བྱེད་ནས་བོད་མི་སྒྲིག་འཛུགས་དེ་འགྲོ་བསྡད་ཀྱི་རེད། ཡིན་ན་ང་ཚོ་ནང་ཁུལ་འགལ་ཟླ་ཆགས་དགོས་པའི་རྒྱུ་མཚན་མི་འདུག་བ། སོ་སོའི་བྱུང་རབས་དེ་ཡག་པོ་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཡོང་ཡ་མང་པོ་ཅིག་འདིའི་ཐོག་ནས་ཡོང་གི་ཡོད་རེད་ད། ངས་ད་ལྟ་བོད་ཀྱི་ནང་ལོགས་ལ་ཡང་གནས་ཚུལ་དེ་འདྲ་བཤད་དུས་ཚོ་གྲོས་ཚོགས་ནང་ལོགས་ལ་ང་ལ་ལབ་པ་རེད། དེང་སང་སྲིད་སྐྱོང་གིས་དེ་འདྲས་བཤད་བསྡད་ཀྱི་འདུག་དེ་དངོས་ཡོད་གནས་ཚུལ་དེ་ཁས་ལེན་དགོས་རེད་མ་གཏོགས་ཅིག་གིས་ ང་ཚོའི་གི་བོད་ནང་ལོགས་བྱུང་རབས་བྱུང་བཞག་པ་འདི་གས་དེ་སྦས་ཡག་གི་ཐབས་ཤེས་བྱས་པ་ཡིན་ན་འདི་ཐུབ་ཡ་མེད་རེད། བྱུང་རབས་བྱུང་རབས་རེད། ཤེས་པ་བྱ་བ་རེད། ཕལ་ཆེར་ཕལ་ཆེར་ང་ཚོའི་སྤྱི་ཚོགས་ནང་ད་ལྟ་ཏོག་ཏོག་ཟང་ཟིང་ན་ཏོག་ཡོང་བསྡད་ཀྱི་ཡོད་པ་དེ་ཉེ་བའི་ཆར་ལ་ཡོང་བཞག་པ་ཡིན་པའི་གཅིག་པུ་སུ་རུ་ཤེས་ཀྱི་འདུག་མ་རེད་ད། དེ་རྒན་པ་མང་པོ་བཞུགས་འདུག་བ། བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་མྱོང་མཁན། ཁ་སང་རང་ང་བོད་ཨོ་ཊ་ཝ་ལ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་མཇལ་ནས་ཡོང་བ་ཡིན། ང་སྐབས་རེ་སྐབས་རེ་ང་ཚོ་ཁ་པར་བཏང་བསྡད་ཀྱི་ཡོད། སྐུ་ངོ་གིས་70་དོན་གྲངས་ཀྱི་ནང་ལོགས་གནས་སྟངས་འགྲེལ་བཤད་སྐྱོན་ཡོང་གི་འདུག་བ། ང་ཚོའི་ནང་ལོགས་ཀྱི་གནས་ཚུལ་འདི་ག་དེ་ཆོལ་ཁ་གསུམ་གྱི་གནས་ཚུལ་འདྲ་བོ་ཚོ་སྔོན་མ་ནས་ཡོད་བསྡད་པ་ཅིག་རེད་མ་གཏོགས་ཅིག་ད་ལྟ་གསར་པ་བྱུང་བཞིན་ཡོད་གལ་མ་རེད་ད། ད་ཡིན་ན་འདི་ཚོ་ང་ཚོ་མེད་པ་བཟོ་ཡག་གི་ཐབས་ཤེས་བྱེད་དགོས་རེད། བསམ་ཚུལ་མི་འདྲ་ཡོང་གི་རེད། ལངས་ཕྱོགས་མི་འདྲ་ཡོང་གི་རེད། ཡིན་ནའི་འདི་གནས་ཚུལ་ཤེས་པའི་ཐོག་ནས་བྱས་པ་འདྲ་བྱས་ན་གཅིག་གཅིག་ལ་གོ་ཤེས་ཉན་ཤེས་དེ་ཡག་ག་ཡོང་གི་རེད་བ། ང་ཚོའི་གྲོས་ཚོགས་ཀྱི་ལས་ཀ་བྱེད་སྟངས་སོ་སོ་ཕྱིན་པ་ཡིན་ནའི་གནས་ཚུལ་གཅིག་མ་འགྲིག་པ་དང་ལམ་སང་མར་ཐོན་འགྲོ་གི་ཡིན་མར་ཐོན་འགྲོ་གི་ཡིན་ཟེར་ལབ་པ་ཡིན་ན། གྲོས་ཚོགས་ག་འདྲ་ཚོགས་ཐུབ་རེད། ཁོ་འཛིན་སྐྱོང་གི་ལས་ཀ་བྱེད་སྟངས་དང་འགྲོ་སྟངས་ཀྱི་ཐོག་ནས་ལས་ཀ་བྱེད་དགོས་ཅིག་བྱས་ནས་འགྲོ་གི་རེད་མ་གཏོགས་ཅིག་བྱས་ནས་འགྲོ་གི་རེད། ཡིན་ནའི་དེ་འདྲའི་ཅིག་ལ་ཡར་བསྙད་བྱས་ཡར་མར་བསྙད་བྱས་ཆབ་སྲིད་རྩེད་བྱས་འདི་ཡར་མར་གྲོས་ཚོགས་ཚོགས་མ་བཅུག་པ་ཡིན་ན་ག་རེ་ཟེར་བ་རེད། སུ་གཅིག་ལ་ཕན་ཐོགས་ཡ་མེད་རྒྱུ་གནས་སྟངས་ཆགས་པ། དེ་ང་ཚོ་ཤེས་པ་བྱེད་དགོས། ལྷག་པར་དུ་མགོ་ལ་མི་མང་གིས་བདམས་བཞག་མཁན་གྱི་འགོ་ཁྲིད་ཚོ་ཤེས་པ་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གིས། འདུག་བྱས་ནས་ང་ཚོ་སྣང་བ་ལོག་ཅིག་ཡང་བྱེད། རེད་བ། ཅིག་དབང་ཆ་འདྲ་བོ་དགའ་ཅན་ཅིག་ཡོད་བསམ་ནས། ང་ཚོ་སྤྱི་ཚོགས་ལ་ཕན་ཡག་གི་ཚབ་ལ་གནོད་ཡག་བྱས་པ་ཡིན་ན་ང་ཚོ་རྐང་པ་ལ་སྟ་རེ་གཞུ་གི་ཡོད་རེད་བ། དེ་འདྲ་ཅིག་མ་ཡོང་ཡ་དེ་ང་ཚང་མ་ལོག་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ད་ལྟ་ང་ཚོ་བཀའ་ཤག་གི་བཀའ་ཤག་སྐབས་16་པའི་གི་ད་མི་མང་སྔོན་མ་བཀའ་ཤག་བཀའ་བློན་རྣམ་པ་ཚོས་བཀའ་ཤག་ཕྱག་ལས་མང་པོ་གནང་ཡོད། དེ་ཚོ་ཚང་མ་ལོག་རྗེས་སུ་ཡི་རང་ཡོད། ད་ལྟའི་བཀའ་ཤག་གིས་ང་ཚོ་ཡིག་ཐོག་ལ་མར་བཀོད་བྱས་ད་ལོ་ཕྱི་ཟླ་4་པའི་ཚེས་10་ཉིན་མོ་དེ་ཨ་ནི་མ་འོངས་བོད་ཀྱི་འགན་སྲུང་ལབ་ནས། ཨིན་ཇིའི་ནང་ལ་Securing Tibet's Future, a Vision Paper ལབ་ནས་ཕུགས་དམིགས་ཀྱི་ཡིག་ཆ་ཅིག་ང་ཚོ་བཏོན་ཡོད། ད་ད་རིང་ཁྱེད་རང་ཚོ་ནང་ལོགས་ལ་ཡ་ད་ཕུགས་དམིགས་ཡིག་ཆ་མཐོང་སོང་བས་ལྟ་ཡིན་པས་ཟེར་ད་ནི་ལག་པ་བརྐྱང་རོགས་བྱེད་ལབ་ན་འོ་ད་ཡང་ཁག་པོ་རེད། འདི་ག་ཟེར་མི་མང་གི་དོ་སྣང་འདི་ག་ཟེར་མ་གཏོགས་ཡོད་མ་རེད། དེ་ཚོ་ཅིག་གཟིགས་དང་། རེད་བ། དཔེར་ན་ང་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱེད་རང་ཚོ་མི་མང་གིས་བདམས་བྱས་ནས་ཡར་སླེབས་རྒྱུ་རེད། ངའི་ལས་ཀ་བྱེད་སྟངས་དེ་ཚད་ལྡན་བྱེད་ཀྱི་འདུག་མི་འདུག་བཀའ་ཤག་གི་ལས་ཀ་བྱེད་སྟངས་ཚད་ལྡན་བྱེད་ཀྱི་འདུག་མི་འདུག་དེ་ཚོ་ལྟ་ཡག་གི་ཆེད་དུ་འོས་བསྡུ་སྐབས་ལ་ག་རེ་བཤད་འདུག་ད་ལྟ་ཕུགས་དམིགས་ཀྱི་ཡིག་ཆ་ནང་ལ་ག་རེ་འདུག་ལས་ཀ་དངོས་སུ་ག་འདྲ་བྱེད་ཀྱི་འདུག་འདི་བར་ལ་འགལ་ཟླ་འདུག་མི་འདུག་དེ་ཚོ་ལྟ་ཆོག་གི་རེད་བ། ཕུགས་དམིགས་ཀྱི་ཡིག་ཆ་དེ་གཟིགས་པ་ཡིན་ན་དེའི་ནང་ལོགས་ལ་ང་ཚོས་གནད་འགག་འདི་ཞུས་བཞག་ཡོད། ཚང་མ་ལོག་གསར་པ་ཡིན་ཟེར་ང་ཚོ་ཞུ་གི་ཡོད་མ་རེད། ད་མི་སྔོན་མ་ནས་རྒྱུན་འཁྱོངས་ནས་ཡོང་བསྡད་པ་དེ་ཚོས་ང་ཚོ་མུ་མཐུད་ནས་རྒྱུན་འཁྱོངས་འགྲོ་ཡས་རེད། ལེགས་པའི་ཆ་དེ་ཚོ་ལེགས་པའི་ལེགས་ཆ་བཅོས་འགྲོ་དགོས་ཡས་ཚོས་ང་ཚོ་བཅོས་འགྲོ་བསྡད་ཀྱི་ཡོད། ཡིན་ནའི་ཡིག་ཆ་འདི་ཚོ་གཅིག་གཟིགས་པ་ཡིན་ན། ཨ་ནི་ད་ལྟ་བཀའ་ཤག་སྐབས་16་པའི་གི་དུས་ཡུན་འདིའི་རིང་ག་ལ་མ་འོངས་པའི་གི་ཕུགས་རྒྱང་ག་འདྲས་ཅིག་གི་བཀའ་ཤག་གི་ཆབ་སྲིད་ཀྱི་ཐོག་ལ་ཡིན་ནའི་རེད། འཛིན་སྐྱོང་གི་ཐོག་ལ་ཡང་བསམ་བློ་ག་འདྲས་ཅིག་བཏང་གི་འདུག་ཁ་ཕྱོགས་ག་འདྲས་ཅིག་སྒང་འགྲོ་གི་འདུག་དེ་ཚོ་ཅིག་ཧ་གོ་དགོས་བ། ཧ་གོ་ན་ཨ་ནི་འདི་འགྲིག་གི་འདུག་འགྲིག་གི་མི་འདུག་སོ་སོ་སོས་བསམ་བློ་བཏང་བྱས་རྣམ་དཔྱོད་རྩལ་དུ་བཏོན་བྱས་འདི་འགྲིག་གི་འདུག་འདི་འགྲིག་གི་མི་འདུག་འདི་འདི་འདྲས་བྱས་ན་ཡག་ས་རེད་ཟེར་ནས་དགོངས་ཚུལ་གསུང་བ་ཡིན་ནའི་གསུང་ཡག་གི་གནས་སྟངས་ཅིག་ཡོད། འདི་མ་མཁྱེན་པ་ཡིན་ན་དགོངས་ཚུལ་གསུང་ཡག་འདུག་ཨ་ནི་འདུག་འདུག་འདུག་བྱེད་རྒྱུ་རེད། དེ་ཡིན་དུས་དེ་ནང་ནས་ཡིན་གཅིག་མིན་གཅིག་བྱེད། གལ་ཆེ་ཤོས་འདི་ང་ཚོ་བོད་པ་ཅིག་ཡིན་པའི་སྤོབས་པ་ཞིག་དགོས་རེད། རེད་བ། མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་གཅིག་པུ་ཕན་གི་མ་རེད། སྤོབས་པ་ཅིག་དགོས་རེད། སྤོབས་པ་ཡོང་ཡ་འདི་བོད་ཀྱི་གནས་སྟངས་དང་བོད་ཀྱི་བྱུང་རབས་དང་དེ་ཚོ་ཚང་མ་ལོ་རྒྱུས་ལོན་པའི་ཐོག་ནས་སྤོབས་པ་ཅིག་ཡོང་གི་རེད། དེ་ཡིན་དུས་ཡིག་ཆ་འདི་ཚོ་ནང་ལ་ང་ཚོ་སྙིང་བསྡུས་སྙིང་བསྡུས་འདྲ་བོ་ཅིག་བོད་འདི་བོད་མིའི་ཁེ་ཕན་གཅིག་པུ་མ་ཡིན་པར་འཛམ་བུ་གླིང་སྤྱི་ལ་ཡང་ཁེ་ཕན་ག་རེ་ཡོད་མེད་དེ་གི་འགྲེལ་བཤད་སྙིང་བསྡུས་སྙིང་བསྡུས་བརྒྱབ་ཡོད། བོད་ཀྱི་ས་ཆའི་ཆགས་བབ་ཀྱི་ཐོག་ནས་ཨ་ནི་འཛམ་བུ་གླིང་འདི་ལ་གལ་གནད་ག་རེ་ཆགས་ཀྱི་ཡོད་མེད། Geopolitical or geostrategic importance of Tibet. ཨ་ནི་འགྲེལ་བཤད་རྒྱག་དགོས་དུས་ད་བོད་ཟེར་དུས་ཙམ་པ་འགྲེལ་བཤད་རྒྱག་དགོས་འདུག་ང་ཚོ་ནམ་རྒྱུན་ཅིག་ཚོགས་འདུ་དེ་བ་ཕྱིན་དུས་ཙམ་པ་ག་དུས་ཡིན་ནའི་སྐད་ཆ་མཐོ་ས་མཐོ་ས་མཐོ་ས་རྐྱང་རྐྱང་ཕྱིན་ནས་བཤད་ཕྱིན། དོན་དག་གཞི་རིམ་གྱི་གནས་ཚུལ་ཤེས་ཀྱི་ཡོད་མ་རེད། ལོ་15་20་ཞིག་སྔོན་ལ་ཡང་ང་ཚོགས་འདུ་ཅིག་ཕྱིན་འཇར་མ་ནི་དེ་བ་ཅིག་ལ། པ་ཀི་སི་ཐན་ཚགས་པར་རྒྱག་མཁན་ཅིག་ང་ལ་ག་ཟེར་འདུག་འབྲུག་དང་བོད་གཉིས་ག་གི་ཆེ་གི་རེད་ཟེར་འདུག་ད་དེ་འདྲ་ཅིག་མ་གཏོགས་ཚགས་པར་རྒྱག་མཁན་ཅིག་ལས་གོ་རྟོགས་དེ་འདྲ་ཅིག་མ་གཏོགས་མེད་པ་ཡིན་ན། ང་ཚོ་རྒྱ་གར་ནང་ལོ་60་ལྷག་ཙམ་བསྡད་པ་རེད་བ། ད་ལྟའི་རྒྱ་གར་ནང་ལ།